The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2148 བོད་ཟླ་10པའི་ཚེས་25དང་ཕྱི་ལོ་2021གི་ཕྱི་ཟླ་12པའི་ཚེས་29གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་འདི་ནོར་བུ་བསམ་འཕེལ་སྙན་ཞུ་བ་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་གི་དྲ་ལམ་ཐོག་ནས་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་ལམ་གཙོ་རྣམ་གསུམ་དང་ལམ་རིམ་བསྡུས་དོན་གྱི་གསུང་ཆོས་མཛད་པའི་གནས་ཚུལ་སྙིང་བསྡུས་དང་། ད་ག་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྷོ་ཨ་ཧྥེ་རི་ཁའི་ཡེ་ཤུའི་ཆོས་དཔོན་ཌེ་སི་མོན་ཊུ་ཊུ་མཆོག་དགུང་གྲངས་90འི་ཐོག་ལ་སྐུ་ཚེ་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐད་ལ་ཐུགས་གསོ་གསུང་འཕྲིན་ཞིག་མཛད་པའི་གནས་ཚུལ་དང་། དེ་དང་ཕྱོགས་མཚུངས་བོད་ཀྱི་གཞོན་ནུ་ལྷན་ཚོགས་དབུ་བརྙེས་ནས་ལོ་ངོ་52འཁོར་བའི་དུས་དྲན་སྲུང་བརྩི་གནང་སྟེ། བོད་ཀྱི་རང་དབང་འཐབ་རྩོད་ཀྱི་ནང་ལ་སྲིད་དོན་གྱི་སྒྲིག་འཛུགས་ཆེ་ཤོས་དང་ཐོག་མ་འདིའི་ལོ་རྒྱུས་ལ་དྲན་གསོ་དང་ད་ག་ནང་བཞིན་མ་འོངས་མདུན་ལམ་གྱི་སྐོར་ལ་གྲོས་བསྡུར་གནང་བའི་སྐོར་སོགས་ཞུ་རྒྱུ་ཡིན་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དྲ་རྒྱའི་བརྒྱུད་ལམ་གྱི་ཐོག་ནས་དགའ་ལྡན་ཁྲི་ཐོག་ཁང་ནས་གསོལ་འདེབས་ཞུས་པ་ལྟར། རྗེ་ཙོང་ཁ་པ་ཆེན་པོས་མཛད་པའི་ལམ་གཙོ་རྣམ་གསུམ་དང་ལམ་རིམ་བསྡུས་དོན་གྱི་གསུང་ཆོས་མཛད་པའི་གནས་ཚུལ་སྙིང་བསྡུས་ཤིག་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཞུགས་སྒར་ནས་བཏང་བ་དེ་གསན་རོགས་གནང་། དེ་རིང་བོད་ཟླ་10པའི་ཚེས་25འི་ཉིན་མོ་དེ་ནི། བྱམས་མགོན་བླ་མ་ཙོང་ཁ་པ་ཆེན་པོ་དགོངས་པ་མྱ་ངན་ལས་འདས་པའི་དུས་ཚིགས་དགའ་ལྡན་ལྔ་མཆོད་ཆེན་མོའི་ཉིན་མོ་འཁེལ་བ་དང་བསྟུན། དགའ་ལྡན་ཁྲི་ཐོག་ཁང་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བྱམས་མགོན་རྒྱལ་བའི་རྒྱལ་ཚབ། སྐྱབས་རྗེ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་གིས་དབུས་པའི་དགོན་སྡེ་གྲྭ་ཚང་ཁག་གི་མཁན་བླ་སྤྲུལ་རྣམ་པ་དང་། དད་ལྡན་སེར་སྐྱ་མང་ཚོགས་རྣམས་ལ་དྲ་ལམ་བརྒྱུད་བྱམས་མགོན་བླ་མ་ཙོང་ཁ་པ་ཆེན་པོའི་བཀའ་དྲིན་རྗེས་དྲན་ཞུ་རྒྱུ་གཙོ་བོ་ནི། རིན་པོ་ཆེ་མཆོག་གི་གསུང་རྣམས་མང་དུ་ཐོས་པ་དང་ཐོས་པ་དག་ཉམས་ལེན་དུ་སྐྱེལ་ཐུབ་པ་དགོས་སྐོར་བཀའ་གནང་གསལ། ད་རྗེ་རིན་པོ་ཆེ་གི་དྲན་གསོ། ཞྭ་མོ་སེར་པོ་གོན་པ་ཙམ་གྱིས་རྗེ་རིན་པོ་ཆེ་དྲན་གསོ་ཡོང་ཡ་ཡོད་མ་རེད། ད་གང་ལྟར་ད་གིན་ཞུ་ཡ་དེ་རེད། མང་དུ་ཐོས་པ་དང་ཨ་ནི་ཐོས་དོན་སྒྲུབ་ལ་གཞོལ་བ་གཉིས་པོ་དེ་ཨ་ནི་ད་གང་ལྟར་ང་རང་ཚོ་ག་ཚོད་ཐུབ་ཐུབ་ཀྱིས་ད་ཉིན་རེ་བཞིན་དུ་ཨ་ནི་ཐོས་པ་དང་ཨ་ནི་ཐོས་པའི་དོན་ཡང་ནས་ཡང་དུ་བསམ་ནས་ཨ་ནི་སེམས་ལ་ཡ་ག་ལེ་ལ་ཅིག་བོད་ཀྱི་ཉམས་མྱོང་སྐྱེ་ཡ་དང་ཨ་ནི་ཅིག་བློ་ལ་འགྱུར་བ་ཐེབས་ཡ་ཅིག་དེ་འགྱུར་བ་ཐེབས་ཡ་ཡོད་ཐག་ཆོད་རེད། བྱམས་མགོན་བླ་མ་ཙོང་ཁ་པ་ཆེན་པོའི་གསུང་རྟོགས་བརྗོད་མདུན་ལེགས་མ་དང་ལམ་གཙོ་རྣམ་གསུམ། དེ་བཞིན་ལམ་རིམ་ཉམས་མགུར་བཅས་པའི་བཤད་ལུང་སྩལ་གནང་མཛད་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྗེ་ཙོང་ཁ་པ་ཆེན་པོའི་གསུང་ཡོངས་རྫོགས་ཀྱི་བཤད་ལུང་ཕུལ་ཡོད་པ་བཞིན། ཉིན་ལྟར་ཉམས་བཞེས་མཛད་ནས་ཐུགས་ལ་ཕན་པ་བྱུང་ཚུལ་རྣམས་ཐུགས་བརྩེ་བ་ཆེན་པོས་ངོ་སྤྲོད་གནང་བ་དང་ཆབས་ཅིག་སློབ་མ་ཚོའི་ངོས་ནས་ཀྱང་དེ་ལྟར་མཇུག་སྐྱོང་ཉིན་རེ་བཞིན་ཞུས་ན་ཡར་རྒྱས་འགྲོ་རྒྱུ་ཡོད་སྐོར་ལམ་སྟོན་ཡང་གནང་སོང་། ད་ག་རང་ང་རང་ཚོ་གངས་ཅན་པ་རྗེ་རིན་པོ་ཆེ་གི་ད་རྗེས་འབྲང་གཅིག་གྱུར་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ངའི་ཉམས་མྱོང་ལ་ག་འདྲ་ཡོང་གི་ཡོད་པ་དང་བློ་ལ་འགྱུར་བ་ག་འདྲ་ཐེབས་ཀྱི་ཡོད་མེད་དེ་ང་རང་ཚང་མ་ལོ་མི་གཅིག་པ་རེད། ཨེ་ནས་ཁོ་གང་ལྟར་ཅིག་ཐོས་དོན་སྒྲུབ་ལ་གཞོལ་ཡག་གི་གཞུང་འདི་ཡི་དེ་ང་རང་ཚང་མ་ལོ་ལ་ཡ་ད་མཇལ་ཡ་ཡོད་བསྡད་པ་རེད། དེ་འདྲ་ཡིན་དུས་ཚང་མས་ཨེ་ནས་ཧུར་ཐག་གནང་ཤོག་ཨ། འོ་ད་དེ་དགའ་ལྡན་ལྔ་མཆོད་ཟེར་ཡག་གི་ཨ་ནི་དུས་ཆེན་དྲན་གསོ་བྱེད་ཡ། འོ་ད་ཁ་ཡོད་ལག་ཡོད་ཀྱི་དྲན་གསོ་བྱེད་ཡ་དེ་ཞག་སྐྱིད་ཐོན་ཡ་ད་ཁག་པོ་རེད་དེ། ཅིག་གི་ལོ་སྐྱིད་ཐོན་ཐུབ་ཡ་ཅིག་ཏན་ཏན་ཡོང་གི་རེད། ཨ་ནི་ཚང་མས་ཧུར་ཐག་གནང་ཤོག་ཨ། ད་ལྟ་གངས་རིའི་ཁྲོད་འདི་ན། རང་བསྟན་པར་འཛིན་པ་དང་། གཞན་བསྟན་འཛིན་དགྲ་བོའི་གཏའ་མ། ཚུལ་འདི་ལ། ཤར་གངས་རི་མ་དང་ལམ་རིམ་སྨོན་ལམ་བཅས་པ་རྟ་དབྱངས་དང་སྦྲགས་ནས་གསུང་འདོན་གནང་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་༸གོང་ས་སྐུ་ཕྲེང་དང་པོ་དགེ་འདུན་གྲུབ་མཆོག་ནས་བླ་མའི་བཀའ་དྲིན་དྲན་ཚུལ་ཅི་ལྟར་བྱུང་བ་བཞིན། ངེད་རྗེས་འཇུག་པ་ཚོའི་ངོས་ནས་ཀྱང་དེ་ལྟར་ཡོང་ཐབས་སུ་འབད་བརྩོན་ཞུ་དགོས་སྐོར་ཡང་ཡང་བཀའ་སྩལ་གནང་སོང་། རྗེ་རིན་པོ་ཆེ་གི་བསྟན་པ་ལ་ཡ་ཤེས་ནས་དད་པ་ཐོབ་པའི་རྗེས་ལ་ཨེ་ནི་སོ་སོའི་རྒྱུད་ཐོག་ལ་ཡ་ག་ལེ་ལ་ཕར་འགྱུར་བ་ཐེབས་ཡ་ཅིག་གི་ད་དེ་གནང་དགོས་རེད། གཞི་རྩའི་དགའ་ལྡན་ལྔ་མཆོད་ཀྱི་ཉིན་མོ་དེར་བོད་མི་ཚོས་ལོ་ངོ་600འི་གོང་དུ་བྱམས་མགོན་བླ་མ་ཙོང་ཁ་པ་ཆེན་པོས་བསྐྱངས་གནང་མཛད་པའི་མཛད་རྗེས་ལ་རྗེས་དྲན་དང་། གང་ཉིད་སྐུ་མྱ་ངན་ལས་འདས་པའི་ཚུལ་བསྟན་པ་དེར་མྱ་ངན་ཞུ་ཆེད་ས་ཕྱོགས་གང་སར་མཆོད་འབུལ་རྒྱ་ཆེ་དང་། མཚན་མོར་མར་མེའི་མཆོད་པ་ཕུལ་ནས་སྨོན་ལམ་གསུང་བསྐུལ་ཞུ་རྒྱུ་དང་སྦྲགས། མྱ་ངན་གྱི་ཞལ་ལག་མྱང་ཐུག་བཞེས་སྲོལ་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ད་རེས་ཉེ་ཆར་འདི་ག་རྒྱལ་ས་ཝ་ཤིང་ཏོན་དུ་བོད་ཀྱི་གཞོན་ནུ་ལྷན་ཚོགས་དབུ་བརྙེས་ནས་ལོ་ངོ་52འཁོར་བའི་དུས་དྲན་སྲུང་བརྩི་ཞུས་ཡོད་པ་དང་། མཛད་སྒོ་འདིའི་ཐོག་ལ་གཞོན་ནུ་ལྷན་ཚོགས་ཐོག་མར་དབུ་བརྙེས་མཁན་གྱི་གྲས་མི་སྣ་གཙོས་པའི་འགོ་ཁྲིད་མི་སྣ་ཁག་གིས་གསུང་བཤད་གནང་ཡོད་པ་དང་། ཕྱོགས་མཚུངས་བོད་མིའི་རང་དབང་འཐབ་རྩོད་ཀྱི་ནང་ལ་ སྲིད་དོན་གྱི་སྒྲིག་འཛུགས་ཐོག་མ་དང་ཆེ་ཤོས་འདིའི་ལོ་རྒྱུས་ལ་དྲན་གསོ་དང་མ་འོངས་མདུན་ལམ་གྱི་སྐོར་ལ་བཀའ་འཁྲོལ་གནང་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་བདེ་ཆེན་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གསན་རོགས་གནང་། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་འཆར་གཞི་བཀོད་པ་ལྟར། ལྷན་ཚོགས་དེ་དབུ་བརྙེས་ནས་བགྲང་བྱ་50་འཁོར་བའི་དུས་དྲན་ཨ་མི་རི་ཀའི་ནང་ལ་སྲུང་བརྩི་ཞུ་ཡ་དེ། འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཏོན་གྱི་མངའ་ཁུལ་དུ་གཟའ་སྤེན་པའི་ཉིན་མཛད་སྒོ་གཟབ་རྒྱས་ཀྱི་སྒོ་ནས་ཚོགས་གནང་སོང་བ་དང་། མཛད་སྒོའི་ཐོག་སྐུ་མགྲོན་གཙོ་བོར་དེ་སྔ་བོད་ཀྱི་གཞོན་ནུ་ལྷན་ཚོགས་ཐོག་མར་གསར་འཛུགས་གནང་མཁན་གྲས་ཁྲི་ཟུར་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་དང་། གཞན་ཡང་དམིགས་བསལ་སྐུ་མགྲོན་དུ་སྲིད་ཟུར་བློ་བཟང་སེང་གེ་ལགས་དང་། བྱང་ཨ་རིའི་སྐུ་ཚབ་དོན་གཅོད་རྣམ་རྒྱལ་མཆོག་གྲུབ་ལགས་དང་། བྱང་ཨ་རིའི་སྤྱི་འཐུས་བསྟན་འཛིན་འཇིགས་མེད་ལགས་ཕེབས་ཡོད་པ་རེད། མཛད་སྒོའི་ཐོག་མར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་ཚོགས་གཙོ་མགོན་པོ་དོན་གྲུབ་ལགས་ཀྱིས་ཚོགས་པའི་སྐུ་མགྲོན་རྣམ་པ་དང་མཉམ་ཞུགས་པ་ཚོར་འཚམས་འདྲི་དང་འབྲེལ་གསུང་བཤད་གནང་བའི་ནང་། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་ཨ་མི་རི་ཀའི་ནང་ལ་50འི་དུས་དྲན་སྲུང་བརྩི་དེ་རྒྱལ་སའི་ནང་ལ་གནང་དགོས་པའི་ཆབ་སྲིད་ཀྱི་གནད་འགག་བརྩིས་ཡོད་སྐོར་དང་། གཞན་ཡང་། གདན་ཞུའི་ཐོག་ཕེབས་པའི་དབུས་རྒྱུན་ལས་ཟུར་པ་ཚོར་གཞོན་ནུ་ལྷན་ཚོགས་ཀྱིས་ལས་དོན་བྱེད་ཕྱོགས་དང་ཚོགས་ཆེན་ཁག་གི་གྲོས་ཆོད་བཞག་ཕྱོགས་སོགས་སྙན་སེང་ཞུས་སོང་བ་དང་། ཁོང་གིས་སྒྲིག་འཛུགས་དེའི་ཐོག་སྤོབས་པ་དང་མཉམ་ཞུགས་ཀྱི་གནད་འགག་ཐོག་གསུངས་ཏེ། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་འདི་ང་རང་ཚོ་བཙན་བྱོལ་བོད་མི་སྤྱི་ཚོགས་ཀྱི་ནང་ལོགས་ལ་འགོ་ཁྲིད་སྐྱེད་སྲིང་བྱེད་ས་ཀྱི་སྡིངས་ཆ་གལ་ཆེན་པོ་ཞིག་ཆགས་བསྡད་ཡོད། སྒྲིག་འཛུགས་འདི་ནས་སློབ་སྦྱོང་གནང་བྱས་ཐུགས་མྱོང་བསགས་བྱས་ནས་ད་མཛད་གཙོ་གི་རྣམ་པ་ལ་བཀའ་བློན་ཁྲི་ཟུར་གྱི་ཕྱག་ལས་གནང་ཡ་རེད། སྲིད་སྐྱོང་གི་ཕྱག་ལས་རེད། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་ཆེ་བ་རེད། བཀའ་བློན་རྣམ་པ་རེད། ད་ག་ནང་བཞིན་གྱི་བོད་མི་མང་སྤྱི་འཐུས་རེད། དྲུང་ཆེ་ཆུང་རེད། དེ་ནས་སྐུ་མགྲོན་གཙོ་བོ་ཁྲི་ཟུར་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་ཀྱི་གསུང་བཤད་ཀྱི་ནང་ལ། ཐོག་མར་སྒྲིག་འཛུགས་འདི་དང་འབྲེལ་ཡོད་ཁག་ལ་ཐུགས་རྗེ་ལེགས་གསོལ་དང་། དེ་ནས་སྒྲིག་འཛུགས་འདི་གསར་འཛུགས་སྐབས་ཀྱི་གནས་སྟངས་དང་དམིགས་ཡུལ། གོང་ས་མཆོག་གི་ཐུགས་རིག་སོགས་དྲན་གསོ་གནང་བའི་ཐོག་ལ། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་བོད་སྤྱི་པར་ཕན་ནུས་ཇི་འདྲ་བྱུང་སྐོར་གསུངས་སོང་། གཞོན་ནུ་ལྷན་ཚོགས་ལྟ་བ་ཡོད་ཙང་གཞོན་ནུའི་ནང་ལ་ཉམས་མྱོང་བསགས། གཞོན་ནུའི་ནང་ལ་དཀའ་ལས་སྐྱོན་མཁན་ཨ་ནི་མང་པོ་ཅིག་སྒྲིག་འཛུགས་འདྲ་མི་འདྲའི་ནང་ཐུགས་ཕན་གསོས་པ་རེད་ད། དེའི་ནང་ནས་གཙོ་བོ་བོད་གཞུང་སྒྲིག་འཛུགས་ནང་ཐུགས་ཕན་གསོས་པ་ད་ངས་ཞུ་མི་དགོས་རེད་བ། དེའི་རྗེས་སྐུ་མགྲོན་རེ་རེ་བྱས་ཏེ་གསུང་བཤད་དང་། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཐོག་ནས་སྐུ་མགྲོན་རྣམ་པ་དང་གཞན་ཡང་གདན་ཞུ་གནང་བའི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབུས་རྒྱུན་ལས་ཟུར་པ་རྣམས་ལ་གཞོན་ལྷན་གྱི་50འི་དུས་དྲན་གྱི་དྲན་རྟེན་ཕྱག་རྟགས་རེ་ཕུལ་ཡོད་པ་རེད། དེའི་ཉིན་དངོས་གཞིའི་མཛད་སྒོ་གྲུབ་པའི་རྗེས་དབུས་རྒྱུན་ལས་ཟུར་པ་རྣམས་དང་ལྷན་སྒྲིག་འཛུགས་སྲ་བརྟན་དང་ལས་དོན་བྱེད་ཕྱོགས་ཐད་ནང་མོལ་གྱི་བགྲོ་གླེང་ཞིག་ཀྱང་བསྡུ་སྐོང་གནང་འདུག། མཛད་སྒོ་དེའི་ནང་ཨ་རིའི་རྒྱལ་སའི་མངའ་ཁུལ་གྱི་བོད་རིགས་ཚོགས་པའི་ཚོགས་གཙོ་དང་ས་གནས་མི་ནི་སོ་ཊ་དང་ནིའུ་ཡོག་ནིའུ་ཇར་སི་དང་རྒྱལ་སའི་མངའ་ཁུལ་གྱི་གཞོན་ནུའི་རྒྱུན་ལས་བཅས་ཀྱིས་མཉམ་ཞུགས་གནང་ཡོད་པ་རེད། ད་རེས་བཞུགས་སྒར་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་དང་ཚོགས་གཞོན་གཙོས་པའི་རྒྱུན་ལས་ཁག་ཅིག་ཆེད་ཕེབས་གནང་སྟེ་ཨ་མི་རི་ཀའི་ནང་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་དབུ་བཙུགས་ནས་ལོ་ངོ་50་འཁོར་བའི་དུས་དྲན་སྲུང་བརྩིའི་བྱེད་སྒོ་ཁག་གི་གོ་སྒྲིག་དང་མཐུན་འགྱུར་དེ། ཨ་རིའི་རྒྱལ་སའི་མངའ་ཁུལ་གྱི་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ནས་གནང་ཡོད་པ་རེད། གནས་ཚུལ་འདི་སྙན་སྒྲོན་ཞུ་མཁན་པད་མ་བདེ་ཆེན་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ལྷོ་ཨ་ཧྥེ་རི་ཀ་ཡུལ་འདི་ནང་ལ་མི་རིགས་འདྲ་མཉམ་གྱི་ཐོབ་ཐང་རྩོད་ལེན་གནང་མཁན་དང་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མཁན་ཡེ་ཤུའི་ཆོས་དཔོན་ཌེ་སི་མོན་ཊུ་ཊུ་མཆོག་དགུང་གྲངས་90འི་ཐོག་ལ་སྐུ་ཚེའི་འཕེན་པ་རྫོགས་པར་ཁོང་གི་ནང་མི་ཤུལ་འཛིན་རྣམས་ལ་ཐུགས་གསོའི་གསུང་འཕྲིན་སྩལ་གནང་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཞུགས་སྒར་ནས་བཏང་བའི་གནས་ཚུལ་འདི་གསན་རོགས་གནང་། བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆེས་མཛའ་བརྩེ་ལྡན་པའི་ཆོས་གྲོགས་ཡེ་ཤུའི་ཆོས་དཔོན་ཨརཆ་བི་ཤོབ་ཌེ་སི་མོན་ཊུ་ཊུ་མཆོག་དགོངས་པ་རྫོགས་པའི་གནས་ཚུལ་ཐོན་ཡོད་པ་ལྟར། མགོན་པོ་གང་ཉིད་ནས་ཡིད་སྐྱོའི་གནས་ཚུལ་དེ་གསན་མ་ཐག་དམ་པ་དེ་ཉིད་ཀྱི་སྲས་མོ་མ་ཧྥོ་ཊུ་ཊུ་མཆོག་གི་མཚན་ཐོག་སྐུ་འཁོར་ལྷན་རྒྱས་ལ་ཐུགས་གསོའི་བཀའ་ཡིག་ཅིག་སྩལ་གནང་མཛད་འདུག། ཨརཆ་བི་ཤོབ་ཊུ་ཊུ་ཁོ་རང་སྐུ་ཚེ་མ་ཟིན་པ་དེ་ཡང་རྒྱལ་བ་རིན་པོ་ཆེ་གིས་ཁོ་རང་གི་སྐུ་ཟླ་དང་ནང་མི་ཚང་མ་ཡང་ཐུགས་གསོའི་བཀའ་ཡིག་གནང་བ་དང་ཆབས་ཅིག་ཁོ་རང་གི་ཆེད་དུ་ཐུགས་སྨོན་གནང་ཡོད་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྩལ་གནང་མཛད་པའི་ཐུགས་གསོའི་བཀའ་ཡིག་འདིའི་ནང་ཌེ་སི་མོན་ཊུ་ཊུ་དམ་པ་དེ་ཉིད་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གཉིས་དབར་སྐུ་སྒེར་གྱི་ཐུགས་འདྲིས་ཟབ་མོ་ཡོད་པ་དག་གསལ་བའི་ལྷན། ཁོང་ཉིད་ནས་སྐུ་ཚེ་ཧྲིལ་པོའི་རིང་འགྲོ་བ་མིའི་རིན་ཐང་གོང་འཕེལ་དང་། འགྲོ་བ་མིའི་ཐོབ་ཐང་རྩོད་ལེན། དེ་བཞིན་ལྷོ་ཨ་ཧྥེ་རི་ཀའི་ནང་དྲང་བདེན་དང་འདྲ་མཉམ་གྱི་སྤྱི་ཚོགས་ཤིག་ཡོང་སླད་སྐུ་ངལ་འཛེམ་མེད་བསྐྱོན་པའི་མཛད་རྗེས་དག་གི་སྐོར་བཀའ་སྩལ་དང་སྦྲགས། ཁོང་ཉིད་ཀྱི་སྐུ་ཚེའི་འཕེན་པ་རྫོགས་པ་ནི་ཐུགས་ཕམ་གྱི་རང་བཞིན་ཡིན་ཀྱང་། རྗེས་འབྲང་པ་ཚོའི་ངོས་ནས་ཌེ་སི་མོན་ཊུ་ཊུ་མཆོག་གི་མཛད་རྗེས་རྣམས་མཇུག་སྐྱོང་ཞུས་པའི་ཐོག་རྗེས་དྲན་ཞུ་དགོས་པའི་ལམ་སྟོན་ཀྱང་སྩལ་གནང་མཛད་འདུག། Actually, he is a very, very dear friend. དབུ་ཁྲིད་རྣམ་པ་གཉིས་ཕྱི་ལོ་2015འི་ལོར་དངོས་སུ་ཞལ་མཇལ་བ་མཐའ་མ་དེ་ཆགས་ཀྱི་ཡོད་ཀྱང་། ཕྱི་ལོ་2021་ལོའི་སྤྱི་ཟླ་7་པའི་ནང་དབུ་ཁྲིད་རྣམ་གཉིས་དང་འབྲེལ་བའི་གློག་བརྙན་མི་ཤན་ཇོའི་ཞེས་པའི་དབུ་འབྱེད་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཌེ་སི་མོན་ཊུ་ཊུ་རྣམ་པ་གཉིས་དྲ་ལམ་བརྒྱུད་ནས་མཇལ་འཕྲད་གནང་ཡོད་པ་རེད། Till my death, I carry your spirit. ཡིད་སྐྱོའི་གནས་ཚུལ་དེ་ཐོན་པའི་རྗེས་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་ཀྱང་ཚོགས་གཙོའི་མཚན་ཐོག་ཐུགས་གསོའི་གསུང་འཕྲིན་ཞིག་བཏོན་གནང་འདུག། ད་ལྟ་ཨར་ཆི་བྷི་ཤོབ་ཌེ་སི་མོན་ཊུ་ཊུ་དགོངས་པ་རྫོགས་པ་ཡུལ་ཤོར་བའི་གནས་ཚུལ་དེ་གོ་སོང་། ཧ་ཅང་གི་བློ་ཕམ་པོ་བྱུང་། དེ་འདྲའི་གི་ང་ཚོ་བློས་ཐུབ་ཀྱི་གྲོགས་པོ་གཅིག་ད་འཇིག་རྟེན་འདི་ནས་ཁ་བྲལ་ནས་ང་ཚོ་མཉམ་དུ་མེད་པ་དེ་ད་ཧ་ཅང་གི་ཕངས་པོ་རེད། ཨ་ནི་དེ་རིང་ངས་འདི་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚབ་དང་ང་རང་སྒེར་གྱི་ངོས་ནས་ཁོང་གི་ནང་མི་དང་ཁོང་གི་གྲོགས་པོ་ཚང་མ་ལ་ཐུགས་གསོ་ཞུ་ཡ་གཅིག་དང་། གཞན་ཡང་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་ཊུའི་ཊར་དྲ་ཐོག་ཏུ་འཛམ་གླིང་ནང་མི་ས་ཡ་མང་པོས་འཚེ་མེད་ཞི་བའི་དེད་དཔོན་ཞིག་དགོངས་པ་རྫོགས་པར་མྱ་ངན་ཞུ་བཞིན་ཡོད་པ་དག་གི་ལྷན། བོད་མི་ཚོའི་ངོས་ནས་ཀྱང་གདུང་ཤུགས་དྲག་པོས་མྱ་ངན་ཞུ་བཞིན་ཡོད་ཅེས་གསུངས་པ་དང་ཆབས་ཅིག་ཁོང་ཉིད་ཀྱི་དགོངས་གཞི་ཟབ་མོ་དེ་དག་འཛམ་གླིང་སྟེང་མུ་མཐུད་ནས་གནས་ངེས་རེད་ཅེས་ཐུགས་སྨོན་དང་སྦྲགས་ཐུགས་གསོ་ཡོད་སྐོར་བཀོད་གནང་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། འདི་ལོའི་ཕྱི་ཟླ་དང་པོའི་ཚེས་6་གི་ཉིན་མོ་ཨ་མི་རི་ཀའི་གྲོས་ཚོགས་ཁང་ཆེན་གྱི་ཐོག་ལ་སྲིད་འཛིན་ཟུར་པ་ཌོ་ནལ་ཊམ་གྱི་རྒྱབ་སྐྱོར་བ་མི་ཚོགས་ཤིག་གིས་གཏོར་རྒོལ་དྲག་པོ་ཞིག་བྱས་པ་འདི་ལ་ཨ་མི་རི་ཀའི་སྤྱི་ཚོགས་དྲ་རྒྱའི་བརྒྱུད་ལམ་ཁག་གིས་བརྡ་ལན་ཞིག་བྱས་ཡོད་ཀྱང་། ལོ་གཅིག་ཙམ་སོང་བའི་རྗེས་སུ་ད་ཆ་ཕེ་སི་བུག་ངོ་དེབ་དང་། ཡུ་ཊུབ། ཊུའི་ཊར་དྲ་རྒྱ་སོགས་ཀྱིས་མ་འོངས་པར་ཨ་མི་རི་ཀ་རྒྱལ་ནང་དང་འཛམ་གླིང་གི་རྒྱལ་ཁབ་གཞན་ཁག་གི་ནང་ལ་གནས་ཚུལ་འདིའི་རིགས་བྱུང་ཚེ། ཁོང་ཚོས་བརྡ་ལན་བྱེད་རྒྱུར་གྲ་སྒྲིག་ག་འདྲ་ཞིག་ཡོད་མེད་ཀྱི་ཐད་ལ་བསྐྱར་ཞིབ་བྱས་པའི་གནས་ཚུལ་ཞིག་སྙན་སྒྲོན་ཞུ་བཞིན་ཡིན། ཕྱི་ཟླ་དང་པོའི་ཚེས་6་གི་ཉིན་མོ་སྲིད་འཛིན་ཌོ་ནལ་ཊམ་གྱི་རྒྱབ་སྐྱོར་བ་མི་ཚོགས་ཀྱིས་ཨ་མི་རི་ཀའི་གྲོས་ཚོགས་ཁང་ཆེན་གྱི་ཐོག་ལ་དྲག་རྒོལ་བྱས་ཏེ་ལོ་གཅིག་སོང་བའི་རྗེས་སུ་ཡང་། ཌོ་ནལ་ཊམ་གྱིས་ངོ་དེབ་དང་ཡུ་ཊུབ། ཊུའི་ཊར་བཅས་སྤྱི་ཚོགས་དྲ་རྒྱའི་བརྒྱུད་ལམ་དེ་དག་ད་ལྟ་ཡང་བེད་སྤྱོད་བྱེད་ཆོག་གི་མེད་པ་རེད། It's not a fair situation. Very, very bad for this country. གནས་ཚུལ་འདི་དྲང་བདེན་མ་རེད། རྒྱལ་ཁབ་འདི་དང་འཛམ་གླིང་སྤྱི་ཡོངས་ཀྱི་ཆེད་དུ་གནས་ཚུལ་ཧ་ཅང་ངན་པ་ཞིག་རེད། January 6th was certainly a moment of ཕྱི་ཟླ་དང་པོའི་ཚེས་6་གི་ཉིན་མོ་དེ་ནི་སྤྱི་ཚོགས་དྲ་རྒྱའི་བརྒྱུད་ལམ་ཁག་གིས་དཔྱད་ཞིབ་བྱེད་རྒྱུའི་དུས་སྐབས་ཤིག་རེད། ཌོ་ནལ་ཊམ་གྱིས་ཟིང་འཁྲུག་སློང་རྒྱུར་སྤྱི་ཚོགས་དྲ་རྒྱའི་བརྒྱུད་ལམ་དེ་དག་བེད་སྤྱོད་བྱས་ཡོད་པའི་སྐྱོན་འཛུགས་བྱས་ཏེ། ཌོ་ནལ་ཊམ་གྱི་ཐོག་ལ་དྲ་རྒྱ་དེ་དག་བེད་སྤྱོད་བྱེད་མི་ཆོག་པའི་དམ་དྲག་བཀོད་འདོམས་བྱས་ཡོད་པ་རེད། གནས་ཚུལ་འདི་ཡིས་སྲིད་དོན་གྱི་འགོ་ཁྲིད་ཚོས་དྲ་རྒྱའི་བརྒྱུད་ལམ་གྱི་སྒྲིག་གཞི་ཁག་ལ་ཕྱོགས་འགལ་བྱས་པ་ཡིན་ན། དྲ་རྒྱའི་བཟོ་ཚོང་ལས་ཁང་དེ་དག་ལ་དབང་ཤུགས་ཇི་ཙམ་ཡོད་པ་དེ་ཡང་གསལ་སྟོན་བྱས་ཡོད་པ་རེད། འོན་ཀྱང་ཕྱི་ཟླ་དང་པོའི་ཚེས་6་གི་རྗེས་སུ་སྤྱི་ཚོགས་དྲ་རྒྱའི་བརྒྱུད་ལམ་ཁག་གིས་དམ་དྲག་དེ་དག་བྱས་པར་ལྟོས་མེད་ཀྱིས། ཌོ་ནལ་ཊམ་གྱིས་དེའི་སྔོན་དུ་ལོ་མང་གི་རིང་ལ་དྲ་རྒྱའི་བརྒྱུད་ལམ་དེ་དག་གི་སྒྲིག་གཞིར་རྩིས་མེད་བྱས་པ་དེ་དག་བཟོད་བསྲན་བྱས་པའི་རྐྱེན་གྱིས། སྤྱི་ཚོགས་དྲ་རྒྱའི་བརྒྱུད་ལམ་ཁག་གིས་ཌོ་ནལ་ཊམ་གྱི་ཐོག་ལ་དམ་དྲག་བྱས་པ་དེ་དག་ནི་ཕྱིས་དྲགས་པ་ཡིན་པའི་སྐྱོན་བརྗོད་ཡང་བྱུང་ཡོད་པ་རེད། སྤྱི་ཚོགས་དྲ་རྒྱའི་བཟོ་ཚོང་ལས་ཁང་ཁག་གིས་དྲ་རྒྱའི་བརྒྱུད་ལམ་གྱི་བདེ་འཇགས་སྲུང་སྐྱོབ་བྱེད་རྒྱུའི་ཆེད་དུ་ཁོང་ཚོས་རྒྱུན་མཐུད་ནས་འབད་བརྩོན་བྱེད་ཀྱི་ཡོད་ཅེས་བརྗོད་ཀྱི་ཡོད་པ་རེད། You also have to take into consideration a broader ecosystem. ཊུའི་ཊར་གྱིས་ཕྱི་ཟླ་དང་པོའི་ཚེས་6་གི་དོན་རྐྱེན་འདིའི་སྔོན་དུ་གནས་ཚུལ་ལོག་པ་དང་འཁྱོག་བཤད་ཁྱབ་སྤེལ་བྱས་པའི་འགན་འཁྲི་གང་འཚམ་ཞིག་ཡོད་ཅེས་ངོས་ལེན་ཡང་བྱས་ཡོད་པ་རེད། དཔལ་འབྱོར་ལམ་སྲོལ་སྤྱི་ཡོངས་ཀྱི་གནས་སྟངས་ལ་བསམ་ཞིབ་བྱེད་དགོས་པ་རེད། འདི་ནི་འཕྲུལ་ལས་ལག་རྩལ་གྱི་སྡིངས་ཆ་དེ་བེད་སྤྱོད་བྱས་པའི་སྐོར་གྱི་གནས་ཚུལ་གཅིག་པུ་མ་རེད། དཔེར་ན། ཊུའི་ཊར་དྲ་རྒྱ་ཡིས་ཏོག་དབྱིབས་ནད་དུག་གི་སྐོར་ལ་གནས་ཚུལ་ལོག་བཤད་བྱེད་མཁན་གྱི་ཐོག་ལ་དམ་དྲག་གི་སྲིད་བྱུས་གཏན་འབེབས་བྱས་ཡོད་པ་རེད། Whether or not they've actually changed how they think about དྲ་རྒྱའི་བརྒྱུད་ལམ་དེ་དག་གིས་དངོས་འབྲེལ་གྱི་བསྒྱུར་བཅོས་བཏང་ཡོད་མེད་ལ་མ་ལྟོས་པར། གཙོ་བོ་དེ་ནི་ཁོང་ཚོས་ཚོང་ཟོག་དེ་དག་བེད་སྤྱོད་བྱེད་སྟངས་ངོ་མའི་ཐད་ལ་དོན་ཕན་གྱི་འགྱུར་བ་བཏང་ཡོད་མེད་དེ་རེད། དེར་བརྟེན་གཟུར་གནས་ཉམས་ཞིབ་པ་ཚོས་བརྗོད་དོན་བྱས་ན། འདི་ལོའི་འོས་བསྡུ་ཁག་ལ་དཔྱད་ཞིབ་བྱས་པར་གཞིགས་ན། སྤྱི་ཚོགས་དྲ་རྒྱའི་བརྒྱུད་ལམ་དེ་དག་གིས་ད་དུང་ཡང་རྙོག་ཟིང་སློང་སྲིད་པའི་ཉེན་ཁ་ཡོད་མུས་ཡིན་པ་རེད། Really need to start planning now. ང་ཚོས་གནས་ཚུལ་ཚང་མའི་ཐོག་ལ་འཆར་གཞི་འགོ་འཛུགས་བྱེད་དགོས་ཀྱི་རེད། ངས་དྲ་རྒྱའི་བཟོ་ཚོང་ལས་ཁང་དེ་དག་གིས་བསྒྱུར་བཅོས་ཀྱི་ལས་དོན་དགོས་ངེས་བྱས་ཡོད་པའི་གནས་ཚུལ་མཐོང་གི་མི་འདུག། དྲ་རྒྱའི་བཟོ་ཚོང་ལས་ཁང་ཁག་གིས་ཚོང་ཟོག་ཁྱབ་བསྒྲགས་སོགས་ཀྱི་བརྒྱུད་ནས་དངུལ་གྱི་ཁེ་ཕན་བཟོ་ཐབས་ཀྱི་ཐབས་ཤེས་འདྲ་མིན་ཞིག་ལག་ལེན་བསྟར་གྱི་ཡོད་པའི་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། A lot of these platforms have made tweaks around the edges, but at the end of the day, དྲ་རྒྱའི་བརྒྱུད་ལམ་དེ་དག་ཕལ་ཆེ་བས་ཐབས་ཤེས་འདྲ་མིན་ཞིག་བེད་སྤྱོད་བྱེད་ཀྱི་ཡོད་རེད། ཡིན་ན་ཡང་གལ་ཆེ་བ་དེ་ལ་ཁོང་ཚོའི་ཚོང་ལས་ཀྱི་སྒྲོམ་གཞི་དེ་ནི་འོས་བསྡུའི་སྐོར་ལ་གནས་ཚུལ་རྫུན་མ་དང་མི་རིགས་ཀྱི་འཁོན་འཛིན་འཐབ་འཁྲུག་ལྟ་བུའི་གནས་ཚུལ་འདིའི་རིགས་ཆེ་བཟོ་དང་ཁྱབ་སྤེལ་བྱེད་རྒྱུའི་ནུས་པ་ཡོད་པ་ཞིག་རེད། མཐའ་དོན་དུ་འབྱུང་འགྱུར་ལོའི་ནང་ལ་ཨ་མི་རི་ཀའི་གྲོས་ཚོགས་ཀྱིས་སྤྱི་ཚོགས་དྲ་རྒྱའི་བརྒྱུད་ལམ་ཁག་གིས་རྩོད་རྙོག་ཅན་གྱི་གཏམ་བཤད་ཀྱི་ནང་དོན་ཁག་ལ་ཞིབ་འཇུག་བྱེད་རྒྱུར་བསྒྱུར་བཅོས་གཏོང་དགོས་པ་དང་། དེ་བཞིན་ཁོང་ཚོའི་ལས་དོན་བྱེད་ཕྱོགས་ཀྱི་ཐད་ལ་ཕྱི་གསལ་ནང་གསལ་ཆེ་ཙམ་ཡོང་ཐབས་སུ་སྒྲིག་གཞི་ཁག་ཅིག་གཏན་འབེབས་གནང་རྒྱུར་འབད་བརྩོན་གནང་སྲིད་པ་རེད། རྒྱ་ནག་སྲིད་གཞུང་གིས་ཤིན་ཅང་གི་ནང་ལ་ཡུ་གུར་བ་ཐེ་བའི་ཁ་ཆེ་གྲངས་ཉུང་མི་རིགས་ཀྱི་ཐོག་ལ་བཙན་གནོན་དང་ད་ག་ནང་བཞིན་བཀག་ཉར་ཁང་ཁག་གི་ནང་ལ་དོ་དམ་བྱས་པའི་ཁོངས་ནས་མང་པོ་ཞིག་ཐུར་ཁེ་ཡུལ་གྱི་ནང་ལ་བཙན་བྱོལ་དུ་ཕྱིན་ཡོད་ཀྱང་། ད་ཆ་ཁོང་ཚོ་རྒྱ་ནག་ལ་ཕྱིར་ལོག་རྩིས་སྤྲོད་བྱེད་སྲིད་པའི་ཉེན་ཁ་ཞིག་ལ་གདོང་ལེན་བྱེད་བཞིན་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་མུར་ཐོ་གིས་བཏང་བའི་གནས་ཚུལ་དེ་པ་སངས་དབྱངས་སྐྱིད་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། མུ་ཇ་ཧེ་དི་ནི་ལོ་ན་12་ཡིན་པའི་ཏུར་ཀིའི་ནང་གི་ཡུ་གུར་མི་རིགས་ཀྱི་སྐྱབས་བཅོལ་བ་ཞིག་ཡིན་པ་དང་། ལོ་ན་ཕྲ་བའི་བུ་དེས། Bazen zaman རང་གི་ཕ་ཡུལ་ཤིན་ཅང་དང་ཕ་མ་དྲན་པའི་གནས་ཚུལ་གཅིག་རང་ཡོད་པ་ནི། ང་རང་ལོ་4་ཙམ་ཡིན་པའི་སྐབས་སུ་པཱ་ལགས་དང་མཉམ་དུ་ཆུ་རྐྱལ་འགྲན་རྩོད་བྱེད་ཀྱི་ཡོད་པ་དེ་དྲན་གྱི་འདུག་ཡང་ངའི་ཕ་མ་གཉིས་དང་ཁ་བྲལ་བའི་སྐབས་ཀྱི་སྐད་ཆ་མཇུག་ཤོས་དེ་ནི། ང་ཚོས་ཁྱེད་རང་ནམ་ཡང་བརྗེད་ཀྱི་མ་རེད། གལ་སྲིད་ཁྱེད་རང་གིས་ང་ཚོ་བརྗེད་པའི་དབང་དུ་བཏང་ན་ཡང་། ང་ཚོས་ཁྱེད་རང་ནམ་ཡང་བརྗེད་ཀྱི་མ་རེད་ཅེས་གསུངས་བྱུང་ཅེས་བརྗོད་ཀྱི་ཡོད་པ་རེད། ལོ་ན་12་ཡིན་པའི་མུ་ཇ་ཧེ་ཏི་ནི་ཏུར་ཀིའི་ཡུལ་གྲུའི་རྒྱལ་ས་ཨི་སི་ཏན་བུལ་ནང་དུ་ཡོད་པའི་ཤིན་ཅང་གི་སྐྱབས་བཅོལ་བའི་ཕྲུ་གུ་ཚོའི་ཆེད་དུ་བཙུགས་པའི་ཟུར་ཁྲིད་སློབ་གྲྭ་གཅིག་གི་སློབ་ཕྲུག་ཡིན་པ་དང་། སློབ་གྲྭ་དེ་ནི་གཙོ་ཆེ་བ་ཡུ་གུར་བའི་ཕྲུ་གུ་ཚོ་ཏུར་ཀིའི་གཞུང་བཙུགས་སློབ་གྲྭ་ཁག་གི་ནང་སློབ་ཚན་མཇུག་སྒྲིལ་བའི་རྗེས་སུ། ཟུར་དུ་ཡུ་གུར་གྱི་སྐད་ཡིག་དང་ཨང་རྩིས་དང་ཆོས་ལུགས་སོགས་སློབ་ཚན་ཁག་སློབ་ཁྲིད་བྱེད་ཡུལ་ཞིག་ཡིན་པ་རེད། མུ་ཇ་ཧེ་ཏི་འདྲ་བ་མང་པོ་ཞིག་ཕ་མ་མེད་པར་སློབ་གྲྭའི་ནང་དུ་བསྡད་ཀྱི་ཡོད་པ་དང་། ཁོ་ཚོའི་ཕ་མ་ཚོ་རྒྱ་ནག་གཞུང་གི་བཀག་ཉར་ཁང་ཁག་ནང་དུ་ཡོད་པ་ཞིག་ཡིན་པ་རེད། རྒྱལ་སྤྱིའི་ཉེས་ཡངས་བཙོན་གྲོལ་ཚོགས་པས་རྒྱ་ནག་གཞུང་གིས་2017་ལོ་ནས་བཟུང་སྟེ་ཤིན་ཅང་གི་ནང་བཀག་ཉར་ཁང་དེ་དང་འདྲ་བར་གསར་འཛུགས་ཀྱིས་ཡུ་གུར་སོགས་ཁ་ཆེའི་མི་རིགས་ས་ཡ་1་ལྷག་ཙམ་ཞིག་བཀག་ཉར་བྱས་ཡོད་པ་དང་། སྡུག་སྦྱོང་མནར་གཅོད་བཏང་བ་དང་བཙན་དབང་གིས་ངལ་རྩོལ་བཀོལ་བ་དང་། ཉེས་འཛུགས་འདྲ་མིན་གྱི་ཐོག་ནས་བཙོན་འཇུག་དང་ཁྲིམས་གཅོད་སོགས་བྱེད་ཀྱི་ཡོད་པས། རྒྱ་ནག་གཞུང་གི་སྲིད་བྱུས་དེ་ཚོ་ནི་འཆར་གཞི་དང་ལྡན་པའི་ཐོག་ནས་ཡུ་གུར་བ་ཚོ་མེད་པ་བཟོ་རྒྱུའི་མི་རིགས་གཙང་སེལ་གྱི་སྲིད་བྱུས་ཤིག་རེད་ཅེས་སྐྱོན་བརྗོད་ཞུ་གི་ཡོད། རྒྱ་ནག་གཞུང་ནས་ཤིན་ཅང་ནང་དུ་ཡུ་གུར་བ་གཙོས་པའི་ཁ་ཆེའི་མི་རིགས་ཚོ་ལ་སློབ་སྦྱོང་དང་ལས་ཀའི་སྦྱོང་བརྡར་སྤྲོད་ཡུལ་ཁག་ཡོད་པ་ལས། སྡུག་སྦྱོང་བཏང་པའི་གནས་ཚུལ་ཡོད་པ་ངོས་ལེན་བྱེད་ཀྱི་མེད་པ་མ་ཟད། རྒྱ་ནག་གཞུང་གི་མགྲིན་ཚབ་པས་ཡུ་གུར་བ་ཚོའི་ཐོག་ལ་བསམ་བློའི་སློབ་གསོ་སྤྲོད་དགོས་རྒྱུ་ནི་འཇིགས་སྐུལ་དྲག་སྤྱོད་པའི་ཤུགས་རྐྱེན་མི་ཡོང་བ་དང་། ཤིན་ཅང་གི་སྤྱི་ཚོགས་བདེ་འཇགས་ཀྱི་ཆེད་དུ་ཡིན་ཞེས་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། རྒྱ་ནག་གཞུང་གི་དྲག་གནོན་ཅན་གྱི་སྲིད་བྱུས་འོག་ནས་བྲོས་བྱོལ་དུ་ཡོང་པའི་ཡུ་གུར་བའི་སྐྱབས་བཅོལ་བ་ཁྲི་ལྔ་ཙམ་ཞིག་ཏུར་ཀིའི་རྒྱལ་ས་ཨི་སི་ཏན་བུལ་གྱི་ནང་དུ་སྐྱབས་བཅོལ་དུ་ཡོད་པ་དང་། ཁྱིམ་མཚེས་ཡིན་པ་མ་ཟད། མི་རིགས་དང་སྐད་ཡིག་གཅིག་པ་ཡིན་པའི་ཆ་ནས། སྐྱབས་བཅོལ་བ་ཚོས་རེ་ལྟོས་བྱེད་ཡུལ་ཞིག་ཡིན་ན་ཡང་། ཉེ་དུས་ནས་ཏུར་ཀི་དང་རྒྱ་ནག་དབར་དཔལ་འབྱོར་དང་དམག་དོན་ཐད་ཀྱི་འབྲེལ་ལམ་ཤུགས་ཆེ་རུ་འགྲོ་གི་ཡོད་པའི་རྐྱེན་གྱིས། ནམ་ཞིག་རྒྱ་ནག་གཞུང་གི་གནོན་ཤུགས་འོག་ལ་ཡུ་གུར་བའི་སྐྱབས་བཅོལ་བ་དེ་དག་ཕྱིར་ལོག་ཏུ་བཏང་སྲིད་པར་སེམས་འཚབ་ཆེན་པོ་ཞིག་ཡོང་བཞིན་ཡོད་པ་རེད། ཨི་ཝན་ཏུ་ཏི་ཞུ་བ་ནི་དེ་སྔ་ཤིན་ཅང་ནང་གི་གནས་ཚུལ་གསར་འགྱུར་འགོད་མཁན་ཞིག་ཡིན་པ་དང་། ཁོང་ནས་མུ་མཐུད་དེ་རྒྱ་ནག་གི་དབང་སྒྱུར་འོག་གི་ཡུ་གུར་བ་ཚོའི་གནས་སྟངས་འཛེམ་ཟོན་མེད་པར་གསར་འགོད་པར་འགྲེལ་བརྗོད་གནང་གི་ཡོད་པ་དང་། ཁོང་གིས། Ondan sonra bir sene falan ilk ay, üç ཐ་ན་ཏུར་ཀིའི་ནང་སྐྱབས་བཅོལ་དུ་སླེབས་ཟིན་པའི་རྗེས་སུ་ཡང་ཡུ་གུར་བ་ཚོ་ལ་ཟླ་བ་མང་པོ་དྲི་རྩད་བྱེད་ཀྱི་ཡོད་པ་དང་། ང་རང་ལྟ་བུར་ལོ་3་གྱི་རིང་དྲི་རྩད་འདྲ་མིན་བྱས་ཟིན་པ་དང་། དེ་ཚོ་ཚང་མ་རྒྱ་ནག་གཞུང་གི་གནོན་ཤུགས་ལ་བརྟེན་ནས་བྱེད་ཀྱི་ཡོད། འོན་ཀྱང་ང་ཚོས་ཁྲིམས་འགལ་བྱས་པའི་ར་སྤྲོད་གང་ཡང་ཐུབ་ཀྱི་མེད་ཅེས་བརྗོད་ཀྱི་ཡོད་པ་རེད། ཏུར་ཀིའི་ནང་གི་ཡུ་གུར་བ་ཚོའི་ཁྲིམས་རྩོད་པས་རྒྱ་ནག་གཞུང་གི་གནོན་ཤུགས་འོག་ལ་ཡུ་གུར་བའི་སྐྱབས་བཅོལ་བ་ཚོ་བཙོན་འཇུག་དང་ཐ་ན་རྒྱ་ནག་གཞུང་ལ་རྩིས་སྤྲོད་བྱེད་སྲིད་པ་སོགས་ཀྱི་དཀའ་ངལ་འཕྲད་སྲིད་པའི་བློ་འཚབ་ཆེན་པོ་ཡོད་ཅེས་གསུང་གི་ཡོད་པ་རེད། ལོ་ན་11་ཡིན་པའི་ཨབ་ཏུ་ལགས་ཀྱིས། Falan zulmü bırakırsa. གལ་སྲིད་རྒྱ་ནག་གཞུང་ནས་ང་ཚོའི་ལུང་པའི་ནང་དུ་སྡུག་སྦྱོར་ཁག་མཚམས་འཇོག་བྱས་ཚེ། ང་ཚོ་ནམ་ཞིག་རང་ཡུལ་ལ་ཕྱིར་ལོག་ཐུབ་སྲིད་ཀྱི་རེད་ཅེས་རེ་སྨོན་དང་སྦྲགས། ཡིན་ན་ཡང་ད་ལྟའི་ཆར་ཁོང་དང་འདྲ་བའི་སྐྱབས་བཅོལ་བའི་སློབ་གྲྭ་དེའི་ནང་གི་སློབ་ཕྲུག་མང་ཆེ་བའི་ཕ་མ་དང་ཡང་ན་སྤུན་མཆེད་སོགས་རྒྱ་ནག་གཞུང་གི་བཀག་ཉར་ཁང་ཁག་ནང་མེད་པ་ཧ་ལམ་ཡོད་མ་རེད་ཅེས་དང་། ནང་མི་དང་ཁ་བྲལ་བའི་དཀའ་སྡུག་ཞིག་མྱོང་བཞིན་ཡོད་ཅེས། ལོ་ན་ཆུང་ཡང་སེམས་ནང་བཟོད་པར་དཀའ་བའི་དཀའ་ངལ་ཞིག་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་། ད་ག་ནང་བཞིན་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།